The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་དེ་རིང་ཕྱི་ཟླ་11གི་ཚེས་8རེས་གཟའ་པ་སངས་ཀྱི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གྱི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀའི་མི་མང་ཚོས་རེས་གཟའ་མིག་དམར་ཉིན་གྱི་སྲིད་འཛིན་འོས་བསྡུའི་གྲུབ་འབྲས་དེ་དག་ལ་ངོས་ལེན་བྱེད་རྒྱུར་རེ་སྐུལ་གནང་ཡོད་པའི་གནས་ཚུལ་དང། ཡང་ཨ་མི་རི་ཀའི་ནང་ཡོད། ཡུ་རོབ་ཀྱི་ནང་ཨེ་ཤི་ཡའི་ནང་ཡོད་པའི་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་ཚོས་ཌོ་ནལ་ཏྲམ་ལ་སྲིད་འཛིན་འོས་བསྡུའི་རྒྱལ་ཁ་ཐོབ་པ་དེ་ལ་རྟེན་འབྲེལ་ཞུས་ཡོད་ཀྱང་། མི་མང་པོ་ཞིག་གིས་ཏྲམ་གྱིས་ཨ་མི་རི་ཀ་ཨང་དང་པོར་འཇོག་དགོས་པའི་ཕྱི་འབྲེལ་སྲིད་བྱུས་དེ་ལ་བློ་འཚབ་གནང་གི་ཡོད་པའི་གནས་ཚུལ་དང། ད་ག་ནང་བཞིན་ད་རེས་ཌོ་ནལ་ཏྲམ་ལ་རྒྱལ་ཁ་ཐོབ་པ་དེ་ཡིས། ནེ་ཊོ་དམག་དོན་སྒྲིག་འཛུགས་དང་ཡུ་རོབ་ཀྱི་བདེ་འཇགས་དང་དཔལ་འབྱོར་སོགས་ཀྱི་ཐོག་ལ་ཤུགས་རྐྱེན་ཇི་ཡོང་ལ་དབྱེ་ཞིབ་བྱས་པའི་གནས་ཚུལ་སོགས་ཞུ་རྒྱུ། རྣམ་པ་ཚོས་རིམ་པས་གསན་རོགས་གནང་། དེ་རིང་གནས་ཚུལ་དང་པོ་འདི་ལ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀའི་མི་མང་ཚོས་རེས་གཟའ་མིག་དམར་ཉིན་གྱི་སྲིད་འཛིན་འོས་བསྡུའི་གྲུབ་འབྲས་དེ་དག་ལ་ངོས་ལེན་བྱེད་རྒྱུར་རེ་སྐུལ་གནང་ཡོད་པ་རེད། ཕྱི་ལོ་2020ཐམ་པའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་ལ་རྒྱལ་ཁ་ཐོབ་པའི་སྐབས་དེར། ཌོ་ནལ་ཏྲམ་གྱིས་ཁོང་རང་གི་རྒྱབ་སྐྱོར་བ་ཚོ་ལ་གྲོས་ཚོགས་ཁང་ཆེན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུར་སེམས་ཁུར་བྱས་ཡོད་ཀྱང་། ད་རེས་སྲིད་འཛིན་ཇོ་བྷའི་ཌེན་གྱིས་ཌོ་ནལ་ཏྲམ་ལ་སྲིད་དབང་རྩིས་སྤྲོད་དེ་ཞི་འཇམ་གྱི་སྒོ་ནས་གནང་རྒྱུའི་ཁས་ལེན་གནང་ཡོད་པའི་སྐོར་ལ་འདི་གའི་གསར་འགོད་པ་ཨ་ནི་ཐ་ཕོ་ཝེལ་གྱིས་བཏང་པའི་གནས་ཚུལ་དེ་གསན་རོགས་གནང་། ཁ་སང་རེས་གཟའ་ཕུར་བུའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་སྲིད་འཛིན་བདམས་ཐོན་ཌོ་ནལ་ཏྲམ་ལ་ཞི་འཇམ་གྱི་ཐོག་ནས་སྲིད་དབང་འཕོ་འགྱུར་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། དེ་བཞིན་སྲིད་འཛིན་ཇོ་བྷའི་ཌེན་གྱིས་ད་རེས་ཀྱི་འོས་བསྡུ་འདིའི་ནང་ལ་ཁོང་རང་གི་འོས་མི་ལྕམ་ཀ་མ་ལ་ཧེ་རིས་ལ་རྒྱལ་ཁ་ཐོབ་མེད་ཀྱང་། རྒྱལ་ཡོངས་མང་ཚོགས་ལ་རྒྱལ་ཁབ་འདི་གཅིག་སྒྲིལ་བྱེད་རྒྱུར་སེམས་སྐུལ་གནང་ཡོད་པ་རེད། The people vote and choose. མི་མང་གིས་རང་གི་འགོ་ཁྲིད་གདམ་ག་དང་འོས་འདེམས་བྱེད་ཀྱི་ཡོད་པ་རེད། དེ་ཡང་ཞི་བའི་སྒོ་ནས་བྱེད་ཀྱི་ཡོད་རེད། ང་ཚོ་ནི་དམངས་གཙོའི་རྒྱལ་ཁབ་ཞིག་གི་ནང་ཡོད་པས། མི་མང་གི་མངོན་འདོད་དེ་དུས་རྟག་ཏུ་རྣམ་པར་རྒྱལ་ཐུབ་ཀྱི་ཡོད་རེད། དེའི་སྔོན་དུ་ཌོ་ནལ་ཏྲམ་གྱིས་འོས་བསྡུའི་རྒྱལ་ཁའི་གཏམ་བཤད་འདིའི་ནང་ལ་ཆིག་སྒྲིལ་བྱ་རྒྱུ་གལ་ཆེན་པོ་ཡིན་པ་ནན་བརྗོད་བྱས་པ་དང་འབྲེལ། འོས་འཕེན་མང་ཚོགས་ཀྱིས་ད་རེས་གཡས་ཕྱོགས་སུ་ཁ་བསྒྱུར་བྱས་པ་དེ་ཡིས་ཁོང་རང་ལ་རྒྱལ་ཁ་སྟབས་བདེ་ཞིག་ཐོབ་ཡོད་པ་དེ་ངོས་ལེན་གནང་ཡོད་པ་རེད། They came from all corners. ཕྱོགས་མཐའ་ཚང་མ་ནས་ཡོང་བཞིན་པའི་ལས་བཟོ་བའི་མཐུན་ཚོགས་དང་། ཨ་མི་རི་ཀའི་ཨ་ཧྥེ་རི་ཁའི་མི་རིགས་ནག་པོ་དང་། ཧི་སི་པེ་ནིག་མི་རིགས། ཨེ་ཤི་ཡ་དང་ཨ་རབ་མི་རིགས། དེ་བཞིན་ཨ་མི་རི་ཀའི་ཁ་ཆེ་མི་རིགས་ཚོ་ཚང་མ་འཛོམས་ཡོད། འབྱུང་ཁུངས་ཀྱི་རྒྱབ་ལྗོངས་འདྲ་མིན་ཡོད་པའི་སྤྱི་དམངས་རྣམས་ཐུན་མོང་གི་རྩ་དོན་ཞིག་གི་ཐོག་ལ་གཅིག་སྒྲིལ་བྱས་པ་འདི་ནི་ལོ་རྒྱུས་རང་བཞིན་ལྡན་པའི་འགྱུར་བ་ཞིག་རེད། Core of common sense. འོན་ཀྱང་ལོ་ངོ་བཞིའི་སྔོན་དུ་སྲིད་འཛིན་ཇོ་བྷའི་ཌེན་ལ་འོས་འདེམས་ཀྱི་རྒྱལ་ཁ་ཐོབ་པ་འདི་ལ་ཌོ་ནལ་ཏྲམ་གྱིས་ངོས་ལེན་གནང་མེད་པ་རེད། ཕྱི་ལོ་2021གི་ཕྱི་ཟླ་དང་པོའི་ཚེས་6གི་ཉིན་མོ། སྲིད་འཛིན་འོས་བསྡུའི་གྲུབ་འབྲས་ངོས་སྦྱོར་གཏན་འབེབས་གནང་བའི་བརྒྱུད་རིམ་འདིའི་སྐབས་སུ། ཌོ་ནལ་ཏྲམ་གྱིས་ཁོང་རང་གི་རྒྱབ་སྐྱོར་བ་ཁོང་ཁྲོ་ཅན་གྱི་ཁྱུ་ཚོགས་ཤིག་གིས་གྲོས་ཚོགས་ཁང་ཆེན་གྱི་ཐོག་ལ་རྒོལ་རྡུང་དྲག་པོ་བྱེད་བཞིན་པའི་དུས་རིང་འདི་ལ། ཌོ་ནལ་ཏྲམ་གྱིས་འགོག་ཐབས་མ་བྱས་པར་བརྙན་འཕྲིན་གྱི་ཐོག་ལ་ལྟ་བཞིན་ལྷོད་ཡངས་སུ་བསྡད་ཡོད་པ་རེད། རེས་གཟའ་ཕུར་བུའི་ཉིན་མོ་སྲིད་འཛིན་ཇོ་བྷའི་ཌེན་གྱིས་དེ་སྔོན་གྱི་གནས་ཚུལ་དེ་དང་མི་འདྲ་བའི་ཁྱད་པར་དེ་དག་གསལ་སྟོན་གནང་ཡོད་པ་རེད། We accept ང་ཚོས་རྒྱལ་ཁབ་ཀྱི་གདམ་གའི་ཐག་གཅོད་དེ་ལ་ངོས་ལེན་བྱེད་ཀྱི་ཡོད། ངས་ཐེངས་མང་ཞུས་ཟིན་པ་ལྟར། རང་ཉིད་ལ་རྒྱལ་ཁ་ཐོབ་པའི་སྐབས་གཅིག་པུར་ང་ཚོས་རྒྱལ་ཁབ་དེ་ལ་དགའ་སེམས་བྱ་རྒྱུ་ཡོད་མ་རེད། རང་གི་ཁྱིམ་མཚེས་དང་མོས་མཐུན་བྱེད་པའི་དུས་སྐབས་གཅིག་པུར་དགའ་མོས་བྱ་རྒྱུ་དེ་མ་རེད། དེ་དང་ཕྱོགས་མཚུངས་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀའི་འོས་འདེམས་ཀྱི་བརྒྱུད་རིམ་ལམ་སྲོལ་འདིའི་སྐོར་ལ་དོགས་འདྲི་འདི་དག་མཚམས་འཇོག་བྱ་རྒྱུར་རེ་སྐུལ་ཤུགས་ཆེ་གནང་ཡོད་པ་རེད། It is honest. འོས་བསྡུ་ལམ་སྲོལ་འདི་ནི་དྲང་བདེན་དང་ཕྱི་གསལ་ནང་གསལ་རེད། རྒྱལ་ཁ་དང་ཕམ་ཉེས་གང་བྱུང་རུང་དེ་ལ་ཡིད་ཆེས་བྱེད་ཆོག་པ་ཞིག་རེད། Win or lose. མཐའ་དོན་དུ་ད་རེས་ཌོ་ནལ་ཏྲམ་ལ་འོས་འདེམས་ཀྱི་རྒྱལ་ཁ་ཐོབ་པའི་རྗེས་སུ་ཕྱི་ལོ་2025འི་ཕྱི་ཟླ་དང་པོའི་ཚེས་20འི་ཉིན་མོ། སྲིད་འཛིན་གྱི་ལས་དུས་གཉིས་པ་ཞིག་གི་དམ་འབུལ་མཛད་སྒོ་དེ་བྱེད་ཀྱི་ཡོད་པ་རེད། ཨེ་ཤི་ཡའི་ནང་ཡོད་པའི་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་ཚོས་ཌོ་ནལ་ཏྲམ་ལ་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ལ་ལོ་རྒྱུས་རང་བཞིན་ལྡན་པའི་རྒྱལ་ཁ་དེ་ལ་དགའ་བསུ་རྟེན་འབྲེལ་ཞུས་ཡོད་ཀྱང་། མི་མང་པོ་ཞིག་གིས་ཏྲམ་གྱིས་ཨ་མི་རི་ཀ་ཨང་དང་པོར་འཇོག་དགོས་པའི་ཕྱི་འབྲེལ་སྲིད་བྱུས་འདིའི་ཐོག་ལ་བློ་འཚབ་ཀྱང་གནང་གི་ཡོད་པའི་སྐོར་ལ་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གསན་རོགས་གནང་། ལས་དུས་དང་པོ་ཡི་སྐབས་སུ་ཌོ་ནལ་ཊམ་གྱིས་སྡིགས་སྐུལ་དང་ཕྱི་འབྲེལ་གཉིས་ཟུང་འབྲེལ་ཐོག་ནས་གཞན་གྱིས་ཚོད་ཐིག་མི་ཐུབ་པའི་ཕྱི་འབྲེལ་སྲིད་ཇུས་ལག་བསྟར་བྱས་ཡོད་པའི་རྐྱེན་གྱིས། ཨེ་ཤེ་ཡ་ནང་གི་ཨ་མི་རི་ཀའི་མཐུན་གྲོགས་རྒྱལ་ཁབ་ཚོས་ཌོ་ནལ་ཊམ་ལས་དུས་གཉིས་པ་སྐབས་སུ་ཨ་རི་དང་པོ་ལ་འཇོག་པའི་སྲིད་ཇུས་དེ་ལ་དོ་སྣང་སླེབས་བཞིན་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡོལ་གྱིས་རེས་གཟའ་ཕུར་བུ་ཉིན་ལ་རེ་བ་བཟང་པོ་བསྟན་ཏེ། ཁོང་དང་ཊམ་གཉིས་ཀྱིས་བདེ་འཇགས་ཀྱི་འབྲེལ་ལམ་ཡག་པོ་ཞིག་འཛུགས་ཀྱི་ཡིན་ཞེས་བརྗོད་འདུག། 아시아 태평양 또 글로벌 ང་ཚོས་ལྷོ་ཀོ་རི་ཡ་དང་ཨ་རི་ཡི་མནའ་འབྲེལ་གཞིར་བཞག་བྱས་པའི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ཁུལ། ཐ་ན་འཛམ་གླིང་ས་ཁུལ་ཁག་གི་མཐུན་སྒྲིལ་དང་མཉམ་ལས་དམ་ཟབ་གཏོང་རྒྱུ་ལ་གླེང་མོལ་བྱས་པ་ཡིན། 갖자고 하는 얘기도 나왔고요. རྒྱལ་ས་སོལ་ལ་ཡོད་པའི་མི་མང་པོ་ཞིག་གིས་ཊམ་གྱིས་ལྷོ་ཀོ་རི་ཡ་དང་གྲོས་བསྡུར་མ་བྱས་པར་ཁ་ཐུག་བྱང་ཀོ་རི་ཡ་དང་གྲོས་མཐུན་འཇོག་སྲིད་པའི་ཐད་ལ་སེམས་ཁྲལ་བྱེད་བཞིན་པ་རེད། དེ་བཞིན་ཁྲོམ་ཕིས་ལྷོ་ཁོ་རི་ཡ་ལ་ཨ་རི་ཡི་དམག་མི་ཚོ་ལ་དངུལ་མང་བ་སྤྲོད་དགོས་པའི་གནོན་ཤུགས་སྤྲོད་བཞིན་པའི་རྐྱེན་གྱིས། ལྷོ་ཁོ་རི་ཡའི་མི་མང་ཚོས་ཨ་རི་ཡིས་ལྷོ་ཁོ་རི་ཡ་ལ་འགོག་སྲུང་གི་དམ་བཅའ་ལ་དོགས་སློང་བྱེད་ཡོང་གི་ཡོད་པ་རེད། གཞན་ད་ལྟ་ཉི་ཧོང་ནང་དུ་ཡང་དེ་མཚུངས་ཀྱི་སེམས་ཁྲལ་སླེབས་ཀྱི་ཡོད་ཀྱང་། སྲིད་བློན་ཨི་ཤི་པ་ཡིས་ཁྲོམ་ཕི་དང་མཇལ་འཕྲད་ཐོག་མ་དེ་ཧ་ཅང་མཛའ་མཐུན་ལྡན་པ་ཞིག་བྱུང་སོང་ཞེས་བརྗོད་འདུག་ཟླ་བ་གོང་མར་སྲིད་བློན་ཨི་ཤི་པ་གི་གཞུང་འཛིན་ཚོགས་པ་ལ་འོས་བསྡུའི་ནང་དུ་ཕམ་ཁ་ཆེན་པོ་བྱུང་ཡོད་པ་དང་། ཁོ་པ་ད་དུང་སྲིད་བློན་གྱི་གོ་གནས་བཞེས་ན། འབྱུང་འགྱུར་ཁྲོམ་ཕི་གྱིས་དགོས་འདུན་གང་བཏོན་པ་དེ་ལ་མི་བསྟུན་ཁ་མེད་ཆགས་སྲིད་པའི་ཐད་ལ་མི་མང་པོ་ཡིས་བློ་འཚབ་བསྟན་གྱི་ཡོད་པ་རེད། To deal successfully with Mr. Trump, སྐུ་ཞབས་ཁྲོམ་དང་འབྲེལ་བ་བྱེད་དགོས་ན་ཁྱེད་རང་དང་པོ་སྟོབས་ཆེན་པོ་དང་ཆབ་སྲིད་ཀྱི་མ་རྩ་མང་པོ་ཡོད་མཁན་ཞིག་དགོས་ཀྱི་རེད། ཉི་ཧོང་གི་སྲིད་བློན་ཨི་ཤི་པ་ལ་མ་རྩ་དང་འཇོན་ཐང་དེ་འདྲ་ཡོད་ཁག་པོ་རེད། Cannot show and cannot have. ཐའེ་ཝན་གཞུང་གིས་ཨ་རི་དང་འབྲེལ་བ་ད་དུང་བྲག་རི་ལྟ་བུ་བརྟན་པོ་ཡིན་པ་ནན་བརྗོད་བྱེད་བཞིན་ཡོད་ཀྱང་། རྒྱ་ནག་གིས་ཐའེ་ཝན་ལ་མུ་མཐུད་ནས་དམག་གི་སྡིགས་སྐུལ་བྱས་ནས། ཨ་རི་ཡི་སྲིད་འཛིན་གསར་པས་ཐའེ་ཝན་ཐོག་འཛིན་པའི་སྲིད་བྱུས་ལ་ཉམས་ཚོད་ལེན་སྲིད་པ་རེད་ཅེས་ཉེན་བརྡ་བཏང་འདུག་ཁྲོམ་ཕིས་ཐའེ་ཝན་གྱིས་ཨ་རི་ཡི་བཟོ་ལས་ཀྱི་ལས་ཀ་འཕྲོག་བཞིན་ཡོད་པ་དང་། གལ་ཏེ་ཐའེ་ཝན་ལ་ཨ་རི་ཡིས་སྲུང་སྐྱོབ་བྱེད་དགོས་ན་རིན་པ་སྤྲོད་དགོས་ཞེས་བརྡ་འདྲ་མིན་བཏང་མྱོང་ཡོད་པ་རེད། དེ་བཞིན་འབྱུང་འགྱུར་ཁྲོམ་གྱི་སྒོ་ཁྲལ་སྤར་བའི་སྲིད་བྱུས་འོག་ཏུ་ཨ་རྒྱ་གཉིས་བར་གྱི་ཚོང་དོན་དམག་འཁྲུག་རྒྱ་སྐྱེད་བཏང་ནས། ཞི་བདེ་རྒྱ་མཚོའི་ཁུལ་གྱི་རྒྱལ་ཁབ་ཚོ་ལ་ཡང་ཤུགས་རྐྱེན་ངན་པ་ཐེབས་སྲིད་པའི་སྐོར་ལ་མི་ཚོས་བློ་འཚབ་བསྟན་བཞིན་པ་རེད། གང་ལྟར་ཨེ་ཤེ་ཡ་ནང་གི་མི་མང་པོ་ཡིས་སྲིད་འཛིན་ལས་ཐོག་བྷའི་ཏིན་གྱི་ཕྱི་འབྲེལ་ལས་དོན་མང་ཆེ་བ་ནི་རིན་ཐང་ལྟ་གྲུབ་ཅིག་ལ་གཞི་བཅོལ་དགོས་པ་དང་། རིང་མིན་ཁྲོམ་ཕི་སྲིད་འཛིན་ཆགས་དུས་གཙོ་ཆེ་ཤོས་ཚོང་དོན་ལ་གཞི་བཅོལ་རྒྱུ་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཡིན་ནའི་དོན་དམ་ལ་དེ་ག་འདྲ་ཆགས་རྒྱུ་ཡིན་མིན་ད་དུང་གསལ་ཁ་མེད་པ་རེད་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བིའོ་གྷ་ལོ་ལགས་ནས་ལྷོ་ཁོ་རི་ཡའི་རྒྱལ་ས་སོལ་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཡུ་རོབ་མནའ་འབྲེལ་གྱི་རྒྱལ་ཁབ་ཁག་གིས་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཌོ་ནལ་ཏྲམ་ལ་འོས་བསྡུའི་རྒྱལ་ཁ་ཐོབ་པ་འདིའི་སྐོར་ལ་གླེང་སློང་བྱེད་ཚུལ་དང་། ད་ནང་བཞིན་ཌོ་ནལ་ཏྲམ་གྱི་ལས་དུས་དང་པོའི་སྐབས་སུ་ཨ་མི་རི་ཀ་དང་ཡུ་རོབ་ཀྱི་དབར་ལ་འབྲེལ་ལམ་བརྟན་པོ་ཞིག་མིན་པ་ཆགས་ཡོད་པ་སོགས། ད་ལན་ཁོང་ལ་འོས་བསྡུའི་རྒྱལ་ཁ་ཐོབ་པ་དེ་ཡིས་འབྱུང་འགྱུར་ནུབ་ཆིངས་དང་ཡུ་རོབ་ཀྱི་བདེ་འཇགས་དང་ད་ནང་བཞིན་དཔལ་འབྱོར་སོགས་ཀྱི་ཐོག་ལ་ཤུགས་རྐྱེན་ག་རེ་བྱེད་སྲིད་མིན་གྱི་སྐོར་ལ་དབྱེ་ཞིབ་བྱས་པའི་གནས་ཚུལ་ཞིག་ཚེ་དབང་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། རེས་གཟའ་ཕུར་བུ་ཉིན་ལ་ཡུ་རོབ་རྒྱལ་ཁབ་ཁག་གི་དབུ་ཁྲིད་50་ཙམ་ཞིག་བུ་ད་ཕེ་སི་ལ་འཛོམས་ནས་ཡུ་རོབ་ཀྱི་ཆབ་སྲིད་ལྷན་ཚོགས་ཐོག་ལ་མཉམ་ཞུགས་གནང་ཡོད་པ་དང་། ལྷན་ཚོགས་དེ་ནི་ཨུ་རུ་སུས་ཡུ་ཁུ་རེན་ལ་དམག་གི་བཙན་འཛུལ་བྱས་པའི་རྗེས་ལ་འགོ་ཚུགས་པ་ཞིག་རེད། ཧྥ་རན་སིའི་སྲིད་འཛིན་མཱ་ཁི་རོན་གྱིས་ཡུ་རོབ་རྒྱལ་ཁབ་ཚོས་ཌོ་ནལ་ཁྲོམ་ཕུ་ཨ་མི་རི་ཀའི་སྲིད་འཛིན་ཆགས་རྒྱུ་ལ་གྲ་སྒྲིག་བྱེད་དུས། རང་ཉིད་ཀྱི་ལྟ་བ་ལངས་ཕྱོགས་བརྟན་པོ་འཛིན་རྒྱུ་གལ་ཆེན་ཡིན་པ་གསུངས་འདུག་ཁྲོམ་གྱིས་ཨ་མི་རི་ཀའི་མི་མང་གི་ཁེ་ཕན་སྲུང་སྐྱོབ་བྱེད་རྒྱུ་ཡིན་པ་དེ་ཁྲིམས་མཐུན་དང་ཡག་པོ་རེད། ཡིན་ནའི་ང་ཚོས་ཡུ་རོབ་ཀྱི་ཁེ་ཕན་སྲུང་སྐྱོབ་བྱ་རྒྱུ་ལ་གྲ་སྒྲིག་ཡོད་མེད་ད་དུང་དྲི་བ་ལྷག་བསྡད་ཡོད་རེད། ཨུ་རུ་སུས་ཡུ་ཁུ་རེན་ལ་བཙན་འཛུལ་བྱེད་སྐབས་ནུབ་ཆིངས་སྒྲིག་འཛུགས་དེ་ནི་ཡུ་རོབ་ཀྱི་བདེ་འཇགས་ཀྱི་གཞི་རྟེན་གཙོ་བོ་ཞིག་ཆགས་ཡོད་པ་རེད། ནུབ་ཆིངས་ལ་ཤུགས་རྐྱེན་དང་པོ་དེ་ནི་གལ་ཏེ་ཨ་མི་རི་ཀས་དམག་དོན་གྱི་རོགས་སྐྱོར་མཚམས་བཞག་པ་ཡིན་ན་ཡུ་ཁུ་རེན་ལ་མུ་མཐུད་ནས་རྒྱབ་སྐྱོར་ག་འདྲ་བྱེད་མིན་དེ་ཆགས་ཀྱི་རེད། འོ་ན་ཡུ་རོབ་ཀྱི་སྟོང་ཆ་དེ་བསྐང་ཐུབ་ཀྱི་རེད་དམ་ཞེ་ན། ཐུབ་ཀྱི་རེད། ཡིན་ནའི་ཡུ་རོབ་ཀྱིས་ད་ལྟ་ལས་འབད་བརྩོན་མང་བ་བྱེད་དགོས་ཁེལ་གྱི་རེད། འོས་བསྡུའི་ལས་འགུལ་ཁྲོད་དུ་ཁྲོམ་ཕུས་ཨུ་རུ་སུ་དང་ཡུ་ཁུ་རེན་གྱི་དམག་འཁྲུག་དེ་ཁོ་པ་སྲིད་འཛིན་ཆགས་པའི་ཉིན་དང་པོ་ནས་མཇུག་སྒྲིལ་བཅུག་རྒྱུ་ཡིན་ཞེས་གསུངས་མྱོང་ཡོད་ཀྱང་། ཡུ་ཁུ་རེན་གྱིས་ཁྲོམ་ཕུས་ཁོ་ཚོ་ལ་ཕན་ཐོགས་མེད་པའི་ཞི་བདེ་ཡི་གྲོས་མཐུན་ཞིག་བཙན་ཤེད་ཀྱིས་བཞག་བཅུག་རྒྱུ་ལ་བློ་འཚབ་ཡོང་གི་ཡོད་པ་རེད། Actually, there might be a bit of a worry where དོན་དངོས་ཐོག་ཡུ་རོབ་ནང་གི་མི་འགའ་ཤས་ཤིག་གིས་གལ་ཏེ་དམག་འཁྲུག་དེ་མགྱོགས་པོ་མཇུག་སྒྲིལ་ཐུབ་ན། ང་ཚོ་ཡིས་ད་ལྟ་རོགས་སྐྱོར་མང་དུ་གཏོང་དགོས་དོན་ཡོད་མེད་སྐོར་ལ་བསམ་བློ་འཁོར་གྱི་རེད། Fairly soon. དེ་སྔོན་ཨ་མི་རི་ཀའི་གཞུང་གི་དཔོན་རིགས་ཚོས་ཁྲོམ་ཕུ་ཡི་ལས་དུས་དང་པོའི་སྐབས་སུ་ཨ་རི་དེ་བཞིན་ནུབ་ཆིངས་ཁོངས་ནས་ཡོངས་སུ་ཕྱིར་འཐེན་བྱ་རྒྱུ་ལ་བསམ་གཞིག་བྱས་ཡོད་པ་རེད་ཅེས་བརྗོད་འདུག I think he likes the idea. ངས་བསམ་ན་ཁོང་གི་མནའ་གྲོགས་དང་ཁ་གཏད་ཚོ་ལ་ཁོང་གི་དམིགས་ཡུལ་སྐོར་ལ་ཚོད་དཔག་བྱེད་བཅུག་རྒྱུ་ལ་དགའ་པོ་ཡོད་རེད། ཁོང་གིས་དེ་ནི་ཤུགས་རྐྱེན་དང་དབང་ཆ་ཡི་འབྱུང་ཁུངས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། Source of leverage. འོན་ཏེ་ནུབ་ཆིངས་སྒྲིག་འཛུགས་ཀྱི་དྲུང་ཆེ་མཱག་རུ་ཐེ་ལགས་ཀྱིས་ཁྲོམ་གྱིས་མནའ་གྲོགས་རྒྱལ་ཁབ་ཚོ་ལ་རྒྱལ་སྲུང་གི་འགྲོ་གྲོན་འཕར་སྣོན་བྱེད་དགོས་པའི་དགོངས་འཆར་ལ་བསྔགས་བརྗོད་གནང་འདུག་གཞན་རིང་མིན་ཁྲོམ་ཕུ་ཨ་མི་རི་ཀའི་སྲིད་འཛིན་གྱི་འགན་བཞེས་དུས་ཡུ་རོབ་རྒྱལ་ཁབ་ཁག་གི་དཔལ་འབྱོར་ལ་ཡང་ཤུགས་རྐྱེན་ཐེབས་སྲིད་པ་རེད་འདུག The declarations or the claims ཁྲོམ་གྱིས་རྒྱ་ནག་ནས་ནང་འདྲེན་བྱས་པའི་ཚོང་ཟོག་ཡོད་ཚད་ལ་སྒོ་ཁྲལ་བརྒྱ་ཆའི་60་དང་60་ཡན་ལ་སྤར་རྒྱུའི་གསལ་བསྒྲགས་བྱས་ཡོད་པ་དེས་འཛམ་གླིང་ཚོང་དོན་སྤྱི་དང་ཡུ་རོབ་མནའ་འབྲེལ་དང་དབྱིན་ཇི་སོགས་རྒྱལ་ཁབ་གཞན་ཚོ་ཡི་དཔལ་འབྱོར་ལ་ཤུགས་རྐྱེན་ཐེབས་ཀྱི་རེད། གཞན་ཨ་མི་རི་ཀས་ཡུ་རོབ་ཀྱི་ཚོང་ཟོག་ལ་ཡང་ཏན་ཏན་སྒོ་ཁྲལ་སྤར་སྲིད་པ་རེད། Also tariffs. མདོར་ན་ཡུ་རོབ་ཀྱི་མི་མང་ཚོས་ཁྲོམ་གྱི་སྲིད་འཛིན་ལས་དུས་གཉིས་པ་དེས་ཤུགས་རྐྱེན་ག་རེ་ཐེབས་ཡོང་མིན་སྐོར་ལ་སེམས་ཁྲལ་བྱེད་བཞིན་པ་དང་། དབྱེ་ཞིབ་པ་ཚོས་ཚོད་དཔག་ཐིག་ཁག་པོ་ཡིན་པའི་རྐྱེན་གྱིས་ཡུ་རོབ་འགོ་ཁྲིད་ཚོ་ལ་ད་ལྟ་གྲ་སྒྲིག་གལ་ཆེན་འདི་བྱས་མེད་པ་རེད་ཅེས་བརྗོད་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཧེ་རི་རེཇ་ཝེལ་ལགས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ད་ལྟ་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་གསན་རོགས་གནང་། ཁ་སང་རེས་གཟའ་ཕུར་བུའི་ཉིན་མོ་ལེ་པ་ནན་གྱིས་བརྗོད་དོན་བྱས་པ་ཡིན་ན། ཡུལ་དེའི་ལྷོ་ཕྱོགས་གྲུ་ཁའི་གྲོང་ཁྱེར་སི་ཌོན་དུ་དམག་མིའི་འགག་སྒོ་ཞིག་གི་ཐོག་ལ་ཨི་ཟི་རལ་གྱི་དཔུང་དམག་གིས་མི་མེད་འཕུར་གྲུས་གཏོར་རྒོལ་བྱས་པའི་ནང་ལ་མི་གསུམ་སྲོག་སྐྱོན་དང་རྒྱལ་ཚོགས་ཀྱི་ཞི་བདེ་སྲུང་དམག་ཁག་ཅིག་ལ་རྨས་སྐྱོན་བྱུང་བ་དེ་དག་ས་གནས་ཀྱི་སྨན་ཁང་ཞིག་ཏུ་སྐྱེལ་འདྲེན་བྱས་ཡོད་པ་རེད། དེའི་སྔོན་དུ་རྒྱལ་ས་བེ་རུད་ཀྱི་ཕྱི་རོལ་དུ་གཞུང་ལམ་ཞིག་གི་ཐོག་ལ་ཨི་ཟི་རལ་གྱིས་གཏོར་རྒོལ་བྱས་པ་དེའི་ནང་ལ་བུད་མེད་ཅིག་སྲོག་སྐྱོན་བྱུང་ཡོད་པ་རེད། ཁ་སང་ཕྱི་ཚེས་7གྱི་ཉིན་མོ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་སུ་བྷ་ར་མ་ནིམ་ཇའི་ཤང་ཀར་གྱིས་ཨ་མི་རི་ཀའི་ནང་ལ་སྲིད་འཛིན་འོས་བསྡུའི་གྲུབ་འབྲས་འདིའི་རྗེས་སུ་རྒྱལ་སྤྱིའི་ཚོང་ཟོག་འདྲེན་གཏོང་གི་ཐད་ལ་འགྱུར་བ་མགྱོགས་མྱུར་འགྲོ་སྲིད་ཀྱི་རེད་ཅེས་སྔོན་བརྡ་བཏང་ཡོད་པ་རེད། ཕྱི་སྲིད་བློན་ཆེན་ཇའི་ཤང་ཀར་གྱིས་གསར་འགོད་པར་བཀའ་མོལ་གནང་བའི་སྐབས་ལ། ཚོང་ཟོག་དང་འཕྲུལ་ལས་རིག་རྩལ་སོགས་ཀྱི་ནང་ལ་ཤུགས་རྐྱེན་བྱེད་སྲིད་ཀྱང་། རྒྱ་གར་གྱི་ཐད་དེ་ནི་གོ་སྐབས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ཨུ་རུ་སུ་ཡིས་ཡུཀ་རེན་གྱི་ཐོག་ལ་དྲག་རྒོལ་ཤུགས་ཆེ་མུ་མཐུད་བྱེད་བཞིན་པ་འདིའི་འོག་ལ་རེས་གཟའ་ཕུར་བུའི་མཚན་གྱི་དུས་རིང་ལ་ཡུཀ་རེན་གྱི་རྒྱལ་ས་ཁུའུ་ཀི་ཐོག་ལ་དམིགས་འབེན་བྱས་ཏེ་གཏོར་རྒོལ་བྱས་པ་དེའི་ནང་ལ་མི་གཉིས་ལ་རྨས་སྐྱོན་དང་མི་མང་གི་སྡོད་ཁང་མང་པོ་ཞིག་གཏོར་བཤིག་དང་རྨས་སྐྱོན་ཚབས་ཆེ་བྱུང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་རྗེས་སུ་ཐའེ་ཝན་གྱི་ནང་ལ་བགྲོ་གླེང་ཐོག་མ་དེ་བྱས་པ་དེའི་ནང་ལ་ཨ་མི་རི་ཀས་རྒྱ་ནག་གི་ཕྱོགས་སུ་གྱོང་སྒྲིག་བྱེད་པའི་སྲིད་བྱུས་ཤིག་འཛིན་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། རྒྱལ་ས་ཐའེ་པེ་གྲོང་ཁྱེར་ལྷན་ཁང་གི་འགོ་འཛིན་ཝིན་སན་ཆའོ་ཡིས་ཐའེ་ཝན་གྱི་ཐད་ལ་ཌོ་ནལ་ཏྲམ་གྱིས་མཛའ་མཐུན་གྱི་འབྲེལ་བ་ཞིག་འཛིན་གྱི་རེད་ཅེས་གསུངས་པ་དང་འབྲེལ། འོན་ཀྱང་ཌོ་ནལ་ཏྲམ་གྱི་ཞལ་ནས་གསུང་ཚུལ་དེ་དག་ལས་ལྷག་ཙམ་ཁོང་གི་ལས་དོན་དངོས་སུ་གནང་ཕྱོགས་ཀྱི་ཐོག་ལ་དོ་སྣང་ཆེ་ཙམ་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། 没有办法去改善。 དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ད་ལྟ་ཀུན་གླེང་བརྙན་འཕྲིན་གྱི་བགྲོ་གླེང་གི་ལས་རིམ་འདི་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ།